ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཁ་ལག་བཟོ་ཡས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་ནི་ཨོ་སི་ཁྲེ་ལི་ཡ་ནས་ཡིན་པའི་བསྟན་འཛིན་ལྷ་གོས་ལགས་ཁོ་རང་འདུག་སེ་སྐད་བཏང་ཡོད། ཨ་ནི་རྣམ་པ་ཚོས་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ཁ་ལག་བཟོ་ཡས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ངས་འདུག་སེ་ནམ་རྒྱུན་ཁ་ལག་བཟོ་མཁན་སུ་སླེབས་པ་ཡིན་ནའི་ངོ་སྤྲོད་བྱེད་ཀྱི་ཡོད་ར། ཨ་ནི་དེ་རིང་འདུག་སེ་ངོ་སྤྲོད་བྱེད་མ་དགོས་པའི་ཐོག་ནས་ཨ་ནི་བསྟན་འཛིན་ལྷ་གོས་ལགས་ཁོ་རང་གིས་འདུག་སེ་ངོ་སྤྲོད་གནང་གི་རེད། གཅིག་གཉིས་གསུམ། ཐོག་མ་དེ་ལ་ཡ་དེ་རིང་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ཞང་སི་ཊུ་ཌི་ཡོ་གིས་ང་ལ་ནི་ཁ་ལག་བཟོ་ཡས་ཀྱི་ལེ་ཚན་དེའི་ནང་ལ་ཡ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་ལྷ་གོས་ལབ་ཡོད། ང་ད་བསྡད་ས་ཨ་ནི་མེལ་བོན་ཨོ་སི་ཁྲེ་ལི་ཡ་ལ་བསྡད་ཀྱི་ཡོད། ང་འདི་ལ་ཨོ་སི་ཁྲེ་ལི་ཡ་ལ་སླེབས་ནས་ཨ་ནི་ད་ལྟ་ཨ་ནི་ཟླ་བ་8-9་ཞིག་འགྲོ་གི་འདུག་ད་8-9་ལབ་ནས་ད་འདི་འདྲའི་གསར་པ་ད་མ་རེད་ར། ཡིན་ནའི་ཨ་ནི་རྙིང་པ་གི་རྦད་རྦད་མ་རེད་ཟེར་ར། དེ་འདྲ་ཡིན་པ་ཡིན་དུས་ཀྱི་ང་ཨ་ནི་ག་དུས་ནས་ང་རྒྱ་གར་ལ་ཡོད་དུས་ག་ལ་ང་རྒྱ་གར་ཁ་ལག་དེ་ཚོ་ད་ཡོད་དྲན་གྱི་འདུག་ར། རྒྱ་གར་ཁ་ལག་དྲན་དུས་ག་ལ་ཨ་ནི་ད་འདི་ལ་རྒྱ་གར་གྱི་ཊེ་སི་ཊི་ཞིག་ཡོད་ར། འདི་ཨོ་སི་ཁྲེ་ལི་ཡ་དང་རྒྱ་གར་གྱི་ཨ་ནི་ཨོ་སི་ཁྲེ་ལི་ཡ་དང་རྒྱ་གར་ནང་གི་ཁ་ལག་གི་ཊེ་སི་ཊི་ཞིག་ཡོད་ར། འདི་གཉིས་རྦད་ལོགས་ཀ་རེད་ད། ལོགས་ཀ་ཡིན་དུས་ཨ་ནི་ང་ག་དུས་ནས་ནང་ལ་དེ་ནང་ལ་ཡ་ཨ་ནི་ག་རེ་རྒྱ་གར་ཁ་ལག་བཟོ་ཡ་ཨ་ནི་ཐབས་ཤེས་ཡོད་བྱེད་ཀྱི་ཡོད་ར། ཡུ་ཊུབ་དེ་ཚོ་ད་ཨ་ནི་རྒྱ་གར་ཁ་ལག་ད་གང་མང་མང་བཟོ་ཡ་ཊ་རའི་བྱེད་ཀྱི་ཡོད་ར། དེ་རིང་ངས་ཨ་ནི་ཁ་ལག་བཟོ་ཡ་ལེ་ཚན་དེའི་ནང་ལ་ཡ་ཨ་ནི་ཨེག་བི་རི་ཡ་ནི་ཨ་ནི་རྒྱ་གར་སྐད་དུ་ཞུ་བ་རེད་ཞེ་ན་ཨ་ནི་ཨན་ཌ་བི་རི་ཡ་ནི་བཟོ་ཡ་ཡིན་ར། ཨ་ནི་འདི་ཊ་རའི་བྱེད་ཡ་ཡིན་ར། ཨ་ནི་འདི་ཊ་རའི་བྱེད་ལ་ཨ་ནི་ང་མཉམ་པོ་ཨ་ད་རོགས་པ་དགོས་ནི་ཅིག་ཡོད། ཨ་ནི་ངའི་ཨ་ཅག་ཨ་ཅག་བསོད་བདེ་ལགས། ཨ་ནི་འོ་འདི་ཨ་ད་སོ་སོ་ད་ངོ་སྤྲོད་བྱེད་ཀྱི་རེད། ངའི་མིང་ལ་བསམ་བདེ་སྐྱིད་ལབ་ཀྱི་ཡོད། ང་མེལ་བོན་ཨོ་སི་ཁྲེ་ལི་ཡ་ལ་བསྡད་ཡོད། ཨ་ནི་དེ་རིང་ལྷ་གོས་འདི་ལ་ཡ་ཨ་ནི་ཨན་ཌ་བི་རི་ཡ་ནི་བཟོ་ཡ་འདི་ལ་ངས་རོགས་པ་བྱས་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གསན་གཟིགས་གནང་རོགས་གནང་། ཨན་ཌ་བི་རི་ཡ་ནི་བཟོ་ཡ་ལ་ཨ་ནི་ང་ཚོ་ཨིན་གྷི་རི་ཌི་ཡན་ཊི་ལབ་ཀྱི་ར། ད་ང་ཚོ་ག་རེ་ག་རེ་བླུག་དགོས་ཡོད་མེད། ཨ་ནི་འདི་དང་པོ་དེ་འདི་རེད། ཨ་ནི་ཅོབ་ཌི་ཨོ་ནི་ཡན་ང་ཚོ་བཙོང་ཏིས་ཅིག་ཞིབ་ཞིབ་ཚགས་ཡོད་ཡ། ཞེས་ང་ཚོ་འདི་བཙོང་འདི་ང་ཚོ་གསུམ་བེད་སྤྱོད་བཏང་ཡིན་ར། ཌིབ་ཕ་རའི་བཏང་ཡིན་ར། ཁྱོན་བསྡོམས་པའི་བཙོང་ལྔ་བེད་སྤྱོད་བཏང་ཡིན། ཨ་ནི་ངས་འདི་འདི་རེད། ཊོ་མེ་ཊོ་རེད། འདི་ག་ཚེ་རེད། འདི་ཚྭ། ཨ་ནི་འདི་ཡིན་ན་ཨ་ནི་ག་རམ་མ་ས་ལ་རེད། ཨ་ནི་འདི་ང་ཚོ་ཀི་ཆེན་ཀིང་། འདི་ཨ་ནི་ལོང་། འདི་ཀ་རི་ལིཕ་རེད། ཨ་ནི་འདི་ཞོ། ཨ་ནི་འདི་ང་ཚོ་ག་རེ་ཨ་ཅག་དཱལ་ཅི་ནི། དཱལ་ཅི་ནི། ཨ་ནི་འདི་སྒོག་པ། ད་འོ་འགྲོ་རེད་ར། འདི་བེད་སྤྱོད་བཏང་ཡ་རེད། ང་ཚོ་འདི་གཏུབ་ཚར་ཡིན་པ། གཉིས་ནས་རྐང་ཚོ་ནི་འདི་ནས་ང་ཚོ་སྒོ་ང་བཙོས་ནས་བཞག་ཡིན། ཨ་མིན་འདི་ཤི་ནས་བཞག་ཡིན་པ། ཨན་ཌ་བི་རི་ཡ་ནི་བཟོ་ཡ་འདི་བུ་ལ་ཚྭ་འདི་བླུགས་ཡོད་ར། ཚྭ་ཁ་ཅིག་ནི་བླུགས་གོ་ལབ་ན་ད་ནམ་རྒྱུན་ཨ་ནི་པགས་པ་བཤུས་དུས་འདི་ཅིག་ལས་སླ་ཡོད་ལབ་ད། ཨ་ནི་འོ་འདི་གི་ད་ང་ཚོ་འདི་ནས་སྒོ་ང་འདི་མར་པགས་པ་བཤུས། ཨ་ནི་མར་ཨ་ནི་ངས་སྟོན་འོ་ར། པྲོ་སི་ཇར་ག་འདྲ་ཡིན་མིན། ཨོ་ད་སྒོ་ང་ཚང་མ་ཚོས་ས། ད་སྒོ་ང་ངས་ལྔ་ཚོས་ས། ད་གིན་ངས་ཨ་ནི་སྒོ་ང་ད་འདི་ཚོ་ལ་དང་པོ་གི་ལ་མ་ས་ལ་བྱུག་རེད་ཡོད། ཨ་མིན་སྒོ་ང་གི་བཅུད་ཡག་པོ་བྱས་ནས་སྒོ་ང་ཟ་དུས་ག་ལ་མ་ས་ལ་ཡག་པོ་འཇུ་ཡ་ཆེད་དུ་ཡོད། འདི་མ་ས་ལ་འཇུ་ཡ་གི་ཐབས་ཤེས་ག་ཡོད་ལབ་ན་ད་སྒོ་ང་ལ་ཏིས་ཅིག་ཏི་ཀོང་འགྲོ་ཏི་ཏིས་ཏིས་པི་འོ་རེད་ཡ། ཀ་འདྲ་གི་ཡ། ཨེ་འདྲ་ཨེ་འདྲ་པི། འདུག་སེ་བྱས་བྱས་ཡ། སྒོ་ང་ཚང་མ་ལ། ཕྱོགས་ཚང་མ་ལ་ཡ། དེ་འོང་སྤི་ན་དེ་ར་རྗེས་ནས་ད་ངས་སྒོ་ང་བུ་ལ་མ་ས་ལ་དང་ནི་ཚྭ་དེ་ཚོ་ཡག་པོ་ཡག་པོ་ཨ་ནི་ཊེ་སི་ཡག་པོ་སླེབས་ཆེད་དུ་ཡ། འདི་བྱེད་དགོས་རེད། འོ་ནི་བྱེད་ནི། ད་ངས་ཕ་སི་ཊི་ཕོར་ཝར་ཌི་ལ་ད་མགྱོགས་མགྱོགས་བཏང་དགོས་ར། ད་འགྲིག་སོང་། དེ་མ་ནས་ཚོས་ཕེ་ལ། འདི་ནས་ནི་འདི་བུ་ལ་ནི་ཚྭ། ཚྭ་འདི་གཅིག་བླུགས། ནི་ག་ཚེ། ག་ཚེ་འདི་གཅིག་བླུགས། ནི་འདི་ག་རམ་མ་ས་ལ། མ་ས་ལ། འདི་གཅིག་བླུགས། ནི་ཀི་ཆེན་ཀིང་འདི་གཅིག་བླུགས། དེ་མིན་ཁ་ལ་ན་ད་བྲོ་བ་སྟོན་ཞིག་ཡ། འདི་གཅིག་ཡ། མིག་སི། དེ་ཚང་མ་ལ་ནི་དེ་ག་ཚེ་དང་འདི་ག་ཞིག་འདི་ར་ཡ་ཆེད་དུ་ཡ། ཨ་པ་ཞིག་འཇུ་བའི་ཆེད། བྲོ་བ་ཡག་པོ་སླེབས་ཆེད་དུ། དུ་བཞག་ས། ཨ་ནི་སྒོ་ང་ལྔ་ཞིག་དུ་སའིཌ་ལ་བཞག་དེ་ནས་ཁ་ཤས་ལ་ན་དེ་ར་ངས་ད་གིན་སྣུམ་ཚ་པོ་བཟོས་ནས་བཞག་ཡིན་པ་ངས། སྣུམ་ཚ་པོ་ཁ་ཤས་བཟོས་ལ་ན་ད་ང་དེ་ནས་ས་ནི་ངས་བཙོང་ད་གིན་ངས་ལ་ངས་བཙོང་། དེ་སྟོན་ས་བཙོང་ཁ་ཤས་ཌིབ་ཕ་རའི་བྱས་ལ་ས། འོ་འདི་བཙོང་དེ་ཚོ་སྟོན་ཡིན། འོ་འདི་ཚོ་བཙོང་དེ་ཚོ་ད་ང་ཌིབ་ཕ་རའི་བཏང་ཡིན་ལ། ད་སྣུམ་ཚ་པོ་ཆེ་ཡོད་དུས། ཨོ་ཟེར། འདི་མ་ནི། བཙོང་དེ་ཚོ་ད་ལ་ད་ ཁོ་རང་ཌིབ་ཕ་རའི་དང་སེལ་མ་ཆགས་བར་དུ་ང་ཚོ་ཙོང་དེ་ཕ་རའི་བྱེད་དགོས་རེད་ཡ། བྲའུན་ཆགས། བྲའུན་ཆགས་ཆགས་བར་དུ་ང་ཚོ་ཕ་རའི་བྱེད་དགོས་རེད། ང་ཚོ་ཀི་ཆེན་རོལ་རེད། ད་དེ་ཙོང་ཨ་ནི་པིས་ཅིག་ཕ་རའི་ཆགས་ཡ་ལ་ཨ་ནི་དུས་ཚོད་ཏོག་ཙམ་འགོར་གྱི་རེད། ནས་འོན་ཏེ་ཨ་ནི་པིས་བྱས་ནས་ཨ་ནི་སྐད་ཆ་བཤད། ཨོ་ད་ང་ཚོ་སྐར་མ་5་ཞིག་བྱས་ཨ་ནི་ཙོང་བཏབ་སྲིད་ད། ཨ་ནི་ཙོང་ཚང་མ་ད་བྲའུན་འགྲོ་ཤ་ད། ཨ་ནི་བྲའུན་ཆགས་ནས་ད་མ་ཕྱི་ལོགས་སྟོན་ཡ་ར་ཨ་ནི་གལ་མ་རེད། ད་གོ་ནས་ཕྱི་ལོགས་སྟོན་གྱི་ར། གོ་ནས་པིས་ཅིག་སྐམ་ནས་བཞག་ན་ད་ར་ཨ་འདོད་ཀྱི་པིས་ཅིག་ཨ་འདོད་བྲའུན་ཚ་ཤ་རེད་ར། ཨ་ནི་ཞིམ་པོ་ཁ་ཤ་རེད། ད་འདི་ཙོང་འདི་ཚ་པོ་འགྲོ་གི་རེད། ད་ཙོང་ཌིབ་ཕ་རའི་རུ་བཏང་ད་ར་ནི་ཁ་ལག་ད་ཐག་རིང་ནི་རེད། ད་འདི་རེད་ནི་ད་ནི་མ་ན་ནི་ཞིམ་པོ་རུ་ཡོད་རེད། འདི་ནས་ཁ་ཆེ་ལ་ན་ད་ར་ནི་ སྣུམ་ད་ག་རང་ན་ལ། སྣུམ་ད་ག་རང་ན་ལ་ནི་ད་གིན་ངས་ཀྱི་ནི་སྒོ་ང་ཡོད་ར། འོ་དེ་ད་ནི་སྒོ་ང་དེ་ཕ་རའི་བཏང་ཡིན་པིས་ཅིག་ཡོད། ཨ་ནི་མ་ས་ལ་ཡག་པོ་ཡག་པོ་འཇོལ་བྱེད་དུ་ཡོད། འདི་ང་ད་ཤོད་བཞག་ལ་མང་པོ་རེད། ཨོ་ཀེ། སྒོ་ང་དེ་ཡག་པོ་བྱས་ནས་བཅག་རེད། ཨོ་ཀེ། པིས་ཅིག་ཡག་པོ་བྱས་ཡོད། ང་མ་ས་ལ་ཡག་པོ་འཇོལ་ཡོད། ཁ་དེ་ཁི་རི་སི་པི་འགྲོ་ཆ་ཡི་ར། ཁི་རི་སི་པི་འགྲོ་ཆ་ཡི་ར། ཁི་རི་སི་པི་འགྲོ་ཆ་ཡི་ར། ཨ་ནི་ད་ལྟ་འདི་རྗེས་ལ་ངས་ད་སྒོ་ང་ཚང་མ་འདི་ཕྱི་ཟེར་ར། པིས་ཅིག་ཡང་ཁི་རི་སི་པི་ཆགས་ན་ཨ་ནི་མར་ལྟོས་བྱས་ཨ་ནི་ངས་འདི་ནས་ཨ་ནི་མེན་ད་ང་ཚོ་འདི་རེ་མི་ཟེར་སྟངས་བྱས་ར། དེ་གི་འདི་སྟོན་ཡིན་ར། ཚང་མ་ལོ་ཟེར་ན། Stay tuned. འདི་ནས་ད་བི་རི་ཡ་ནི་དངོས་གནས་ད་མ་བཟོས་ཡིན་ར། ཨ་ནི་དང་པོ་འདི་ལ་ཨ་ནི་སྒོག་པ། སྣུམ་ཚང་ནང་ལ་སྒོག་པ་བརྔོས་རེད། སྒོག་པ་ཏིག་ཞིག་ཡིན་ར། བརྔོས་ར། སྒོག་པ་ཏིག་ཞིག་ཡིན་དང་པོ། ཨོ་འདི་ག་བརྔོས་ཚར་ཟེར་ར། ཁ་ཐུག་ར་ཀ་རི་ལིབ། ང་ཚོ་འདི་བི་རི་ཡ་ནི་ཟེར་བ་ཞིག་ཀ་རི་ལིབ་ཏིག་ཞིག་ནི་མང་པོ་ཞིག་ད་བླུགས་མ་ར། ནེག་སི་ཨ་ནི་ལོང་། དེ་ལ་ར་ལོང་ནག་པོ། བླུགས་ར། ལོང་བླུགས། འདི་ལ་ཆ་མིང་ག་རེ། དུམ་པ་ཞིག་མ་བཏགས་པ། དར་ཅི་ནི། དར་ཅི་ནི་ལ་ནོ། འདི་ག་ལ་བ། བྲོ་བ་དཔེ་ཡག་པོ་སྟོན་གྱི་འདུག་ཡ། གང་ཁ་ཤས་བླུགས་ར། དར་ཅི་ནི། དར་ཅི་ནི། དག་པ་དྲི་མ་ཞིག་དར་ཅི་ནི་ལ་ཡ། མི་འདུག་མི་འདུག་ཡིན་མོ་དྲན་ཤེས། རེད་རེད། ཨ་ནི། དེ་ནས་སེམས་ནི་འདི་ཕྱིར་ཏིས་ཕ་རའི་བཏང་ར། ཨ་ནི། གལ་སྲིད་སི་པན་དགོས་ཡོད་ན། ཨ་སྣུམ་ནང་ཉིད་ལ་སོ་སོ་སི་པན། སི་པན་བཏང་ནས་འགྲིག་གོ་རེད་ཡ། སི་པན་འབྲུམ་ཁུང་སོ་སོ་ཉིད་ལ་བརྔོས་བྱས་འགྲིག་གོ་ད། ད་འདི་རེད་རེད། ད་ཡང་འདི་ཏིས་ཅིག་ད་ཡང་ཆ་ཆ་པ་ད་ལ་མེད་ད་ཏིས་ཅིག་པགས་པ་ཆེ་ད་གཏོང་ཡོད། ཅིག་པགས་པ་ཆེ་ན་ད་ཡང་ཏིས་ཅིག་འདི་རེད་རེད་ཡོད། ད་ང་ཚོ་བི་རི་ཡ་ནི་གི་འདི་སོ་རྡོག་རྡོག་ཡོད། མ་ས་ལ་ཏ་གི་ཡོད། བི་རི་ཡ་ནི་ལ་འབྲས་དང་བྲོ་བ་ལ་ཡོད་མ་ས་ལ་ཏ་གི་ཡོད། འདི་བཟོས་པ་རེད། འདི་བཟོས་ལ་ད་འདི་ནས་ཁ་ཆེ་ལ་ན་འདི་ཚང་མ་ནི་འདི་ཤ་རྒྱག་ཤ་འོ་ད་རྗེས་ནས་ཕ་སི་ཊི་ཕོར་ཝརཌ་གཏོང་གི་ར། འདི་ཡག་པོ་ཚོས་ཚར་ན་དེ་ར་ཨ་ནི་འདི་བླུགས་ཀྲོ་མེ་ཊོ། ཀྲོ་མེ་ཊོ་འདི་བླུགས་ཚར་ཡོད་ར། ཀྲོ་མེ་ཊོ་བླུགས་ཚར་བའི་རྗེས་ལ་ཨ་ནི་ད་ག་ཚད་བྱས་ཚྭ་བྱས་ཨ་ནི་ད་ག་རམ་མ་ས་ལ་དང་ཨ་ནི་ཀི་ཆེན་ཀིང་ལ་ཡོད་ར། དེ་ཚང་མ་བླུགས་རེད་ཡ། དེ་ཚང་མ་བླུགས་ཚར་ར་འོ་ནས་ཕ་རའི་བཏང་། ཏིས་ཅིག་གོ་གོ་ར། ཕ་རའི་བཏང་ཚར་བའི་རྗེས་ལ་ཨ་ནི་མ་ས་ལ་འདྲ་ཞིག་བླུགས་ཡོད། སི་པགས་པ་འདྲ་ཞིག་ཆགས་ཡོད་ར། སི་པགས་པ་ཆགས་ཚར་ན་དེ་ར། འདི་ནས་ཁ་ཆ་ན་གེ་སི་ཨོཕ་བྱས། གེ་སི་ཨོཕ་བྱེད་ས་ར་འདི་ནས་ང་ཚོ་ཏིས་གྲང་མོ་བཟོས། ཞོ་ཐུར་མ་གསུམ་ཞིག་ད་མེ་ཉུང་འདི་རེད། ཞོ་ཐུར་མ་གསུམ་ཞིག་བླུགས། ཨ་ནི་འདི་རུ་བཟོས་རེད། ག་ཏི་ཏྲབ་ཏུ་བཞག་ག་ཏི་ཏྲབ་ཏུ་མ་ས་ལ་གར་པོ་ཏྲབ་ཏུ་བཟོས་ཡོད་ལ་ངས་ང་ཚོ་འོ་འདི་བྱས་ཡ། འོ་འདི་བླུགས་ཚར་ན་རེད། འདི་ག་ཏི་འདི་བླུགས་ཚར་ན་ཨ་ནི་ང་ཚོ་ཤི་ནི་འོ་འདི་ཀྲུ་རུ་ཁ་ཤས་ཤིག་བཏང་། ལོ་ཕི་ལེམ་སྒང་ལ་ནི་ག་རེ་སྐར་མ་ཁ་ཤས་ཤིག་འོ་འདི་བཙོས་འོ་རེད་ཡ། མ་ས་ལ་དེ་ག་ཡར་བཙོས། འོ་འདི་བཙོས་ཚར་ན་ད་ར་ཨ་ནི་གཞི་ནས་ང་ཚོ་ཨ་ནི་ཁ་ལག་ད་འབྲས། ང་ཚོ་འབྲས་བྱུང་ན་བྷ་སི་མ་ཏི་རའི་སི་བཏང་དགོས་རེད་ང་ཚོ་ཡ། ད་ང་ཚོ་འགྲོ་ཡིན་ན་མི་གསུམ་བཟོས་ར་ནི་འབྲས་གཉིས་ཕྱེད་ཀ་བཟོས་ཤག་ཀབ་གཉིས་ཕྱེད་ཀ་བཟོས་བཟོས་ཡིན་ར། འབྲས་ཡག་པོ་ཞིག་ནི་བཀྲུས། འབྲས་བཀྲུས་ནི་ཨ་ནི་འབྲས་དང་པོ་དེ་མ་བཞག་གོང་ནས་སྒོ་ང་དེ་ཚོ་བཞག་སྒོ་ང་དེ་ཚོ་བཞག་ཨ་ནི་སྒོ་ང་བཞག་ནི་སྒོ་ང་གསུམ་དེ་བཞག་ཨ་ནི་འབྲས་འདི་སྒང་ལ་ཨ་ནི་ག་རེ་ཡོང་དེ་ཚང་མ་ས་ལ་དེ་ཚང་མ་བླུགས་དུས་ག་ལ་སྒོ་ནས་ཆུ་ཀབ་གཉིས་ཤིག་བླུགས་ཡོད། འདི་སྒང་ལ་དམ་བཅའ་ཁ་ན་ང་ཚོ་འབྲས་བཙོ་དགོས་ར་མཉམ་པོ། ཆུ་ཀབ་གཉིས་ཤིག་བླུགས། ཀབ་གཉིས་ཡང་མིན་ན་གཉིས་ཕྱེད་ཀ་ཙམ་ཞིག་བླུགས། ཨ་འདི་སྒང་ལ་མིག་སི་ཡག་པོ་བཏང་། ཨ་འདི་སྒང་ལ་ཨ་ནི་ང་ཚོ་སྒོ་ནས་ཨ་ནི་སྒོ་ང་དེ་ཚོ་བཞག་ཡ་ཡོད། མ་ས་ལ་སྒང་ལ་སྒོ་ང་འདི་བཞག་འདི་སྒང་ལ་འབྲས་བཞག་འབྲས་བཞག་འབྲས་སྒང་ལ་ཨ་ནི་མགོ་ནས་སྒོ་ང་གཉིས་པིས་བཞག་མགོ་ནས་ཆུ་པིས་ཤིག་བླུགས། ཨ་ནི་ག་ར་མ་ས་ལ་མགོ་ནས་པིས་པིས་མ་ས་ལ་མགོ་ནས་གཏོར། པིས་གཏོར། མ་ས་ལ་པིས་གཏོར། ཁི་ཆན་ཀེན་པིས་གཏོར། ཨོ་ཡ་ཡི་ཡི་ཡི་ལ་ཚ་པིས་ཆུ་ར་ཆ་ལ་ནི་སྒང་ལ་འབྲས་ཀྱི་སྒང་ལ་པིས་ལས་བྱེད། བྲོ་བ་ལས་བྱེད་དུ་པིས་གཏོར། ནི་དེའི་སྒང་ལ། ཁྲི་སི་པི་བཙོང་དུ་བླུགས། ཁྲི་སི་པི་བཙོང་དུ་བླུགས། ཨ་ནི་ཁ་བཞི་ཞིག་བརྒྱབ། ཨ་ནི་སི་ཊི་རྐང་གཉིས་གསུམ་གསུམ་རྒྱག་པ་རེད། ང་ཚོ་འབྲས་སོང་འོ་ར་གཉིས་ཆགས་ར། ཨ་ནི་སི་ཊི་གསུམ་ཞིག་བརྒྱབ་ན་ཨ་ནི་ཚ་བོ་དཔེ་ཆགས་རེད། བི་རི་ཡ་ནི་འདི་སི་ཊི། སི་ཊི་གསུམ་ལ་ཨ་ནི་དེ་ཚོད་འགྲོ་གི་རེད། ཨ་ནི་འདི་རི་ཛལ་ག་འདྲ་ཆགས་ཡོད་མེད་ངས་ཚང་མར་སྟོན་དགོས། ངས་འདི་འདྲི་འདི་བྱེད་དགོས། ཨ་ནི་ཚང་མ་ལ་གསན་གཟིགས་གནང་ཡོད་ཞུ། ཨ་ནི་འདི་ནས་ཨ་ནི་ངེད་ཀྱི་གེ་སི་འདི་དཔེ་ཧའི་ཕ་ལེམ་ལ་བཞག་དགོས་ར། ཚང་མ་ཧའི་ཕ་ལེམ་ལ་སི་ཊི་གསུམ་བརྒྱབ་ན་ཚོད་འགྲོ་གི་ཡ། འདྲེ་གཉིས་ཆགས་ཚོད། སི་ཊི་གསུམ་བརྒྱབ་བྱས་ཨ་ནི་ངས་ད་ཁ་ཕྱེ་གི་ཡོད་ར། ད་ཁ་ཕྱེ་ཡིན། ཨོ། དེ་ད་གི་བི་རི་ཡ་ནི་བྱས། ཨ་ནི་འདི་ནག་པོ་འདི་ཚོ་ད་གི་འདིར་ར་བཙོང་ཡོད། དེ་ཚོ་བཏང་མཁན་ཚོ་རེད། འདི་ད་ག་ཡོད་མ་རེད། མེད། ད་བི་རི་ཡ་ནི་འདི་བྱེད་དུས་ཡོད་ར། བ་ནི་ཧོ་ཡ། ད་ཞིམ་མདོག་ཁ་པོ་རེད་དེ། ངས་ཕི་ད་ལི་ང་སྟོན་དགོས་ར། ངས་མི་སྟོན་དགོས། Yummy, yummy. འདི་ཨེ་འདྲ་འགྲོ་བཞིན་རེད་ར། ཨ་ནི་བི་རི་ཡ་ནི་ཡོད། ཨ་ནི་འདི་བཙོས་ཚར་ལ་ཚང་མ་ཨ་ནི་ཨེ་འདྲ་འགྲོ་ཆེ་རེད། ཨ་ནི་འདི་སྒང་ལ་མགོ་ནས་ཨ་ནི་ Crispy onion piece ཅིག་གཏོར། Crispy onion piece ཅིག་གཏོར། ཨ་ནི་འདི་རྗེས་ལ་ཨ་ནི་སི་པྲིང་ཨོ་ནིན་ཡོད། འདི་ཅིག་བཀྲུས་འདི་ཅིག་ཡིན་པ། བྱུང་ན་ཨ་ནི་སི་པྲིང་ཨོ་ནིན་འདི་ཅིག་གཏོར་ར་ང་ཚོ། ཨ་ནི་འདི་རྗེས་ལ་འདི་མཉམ་པོ་ཞུ་རེས་འདི་སྨན་འགྲོ་གོ་ད་ག་རེ། རའི་ཏ་ཞོ་མཉམ་པོ་ཡོད། འདི་ཅིག་འགྲོ་གོ་རེད། ང་ཚོ་ཕོ་ནས་མང་པོ་ར། འདི་གས་ནི་ང་ཚོ་སོས་མ་ར་ཞོ། འདི་རེད། ང་ཚོ་གི་ད་ཊེ་སི་ཊི་བི་རི་ཡ་ནི། Wow, looks yummy. འདི་རེད། ང་ཚོ་གི་སྐོར་ངས་ཕ་ངའི་ཊེ་བལ་སྒང་ལ་བཞག་པ། ཨ་ནི་ངས་དེ་རྗེས་ལ་ངའི་ཨ་ཅག་ལ་དེ་ཊེ་སི་ཊི་ག་འདྲ་ཆགས་ཡོད་མེད་ཨ་ནི་ཨ་ཅག་གིས་རི་བིའུ་བྱེད་ཀྱི་རེད། ཨ་ནི་ཨ་ཅག་དྲི་མ་ཡང་ཞིམ་པོ་འདུག་ཨ་ནི་ཨ་ཅག་འདི་ཅིག་ཟ་བྱས་ང་ལ་འདི་ཞིག་ལབ་ཤག་དྲི་མ་ཞིམ་པོ་ཞིག་འདུག་ཨ་ཅག་ཞིམ་པོ་ཆགས་ད། ཨ་ནི་ཡ་བི་ཡམ་ཆགས་རེད། ཨ་ནི་འདི་ངས་ད་མི་ཚང་མ་ལ་དེ་རི་ཀོ་མེན་ཌི་བྱེད་ཀྱི་ཡོད་ར། ཨ་ནི་ང་ཚོ་བོད་པ་ད་ཕྱི་རྒྱལ་ལ་ཡིན་ནའི་རེད། ཨ་ནི་རྒྱ་གར་ལ་ཡིན་ནའི་རེད། ཨ་ནི་བཟོས་ལས་སླ་པོ་དཔེ་ར། ཅིག་བཤད་ན་ད་ལམ་སང་དེ་ངས་བཟོས་ས། ང་ཡིན་ཉི་མ་དང་པོ་བཟོས་དུས་དེ་ཞིག་ག་རེ་སྐྱོ་སོ་ཉོ་རོ་སོ་རོ་ཞིག་མཐོང་ཟིན་ནས་བཟོས་དེ་ར་ལས་སླ་པོ་འདུག་ཨ་ནི་ལ་རི་ཛལ་དེ་ཡོད། ཨ་ནི་ཡོད་ཞིམ་པོ་ཡོད་དེ་ཡོད། ད་ཨ་ནི་མི་སུ་ཡིན་ནའི་བཟོས་ཐུབ་རེད་ཡོད། བཟོས་ཐུབ་བསམ་གི་འདུག་མཚམས་མཚམས་ཚེས་པ་15་དང་གཟའ་ལྷག་པ་དང་དེ་འདྲ་ལ་ཤ་མ་ཟ་མཁན་ཚོ་ལ་ཨ་ནི་ཨ་ཀ་བོ་རེད། ཨ་ནི་ཝེཇ། ཝེཇ་བི་རི་ཡ་ནི། ཝེཇ། ནི་མཉམ་པོ་ཡ། ཨེག་བི་རི་ཡ་ནི། ཨེག་བི་རི་ཡ་ནི་སུ་ནས་འགྲིག་གོ་རེད། ཝེཇ་བི་རི་ཡ་ནི་ཡོད་ཟེར་དང་ཨ་ནི་འགྲིག་གོ་འགྲོ་གི་རེད་ཡོད། ཨ་ནི་ཞིམ་པོ་ཆགས་འདུག་ར། ཡམ་མི། འདི་མཉམ་པོ་ངས་ག་རེ་རི་ཀོ་མེན་ཌི་བྱེད་ཀྱི་ཡོད་ན་མཉམ་པོ་སུ་ལ་བཙོང་འགྲོ་ཞིག་གཏུབ། ཡ་ཡ་མེད་ན་ཡ་མི་ཁ་ཤས་བཙོང་དགོས་ད། བཙོང་འགྲོ་གཏུབ་ཨ་ནི་ཞོ་བཞོས་ན་ཨ་ནི་ཚ་པོ་འགྲོ་བསམ་གི་འདུག་ངའི་ཨེན་ཌི་རི་ཛལ་ཊི་འདི་ཡིན་ད་ག་རང་། ཨ་ནི། ཚང་མ་ལོ་ཨ་ནི་འདི་ཡིན་གཅིག་མིན་གཅིག་བཟོ་རོགས་གནང་། ཡིན་གཅིག་མིན་གཅིག་བཟོ་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་གལ་སྲིད་བཟོས་རྗེས་རི་ཛལ་ཊི་ཡག་པོ་ཡོད་སོང་ན་ཨ་ནི་འོག་ལ་ཀོ་མེན་ཊི་བྲིས་རོགས་གནང་། ཀོ་མེན་ཊི་བྲིས་རོགས་གནང་། ཨ་ནི་ཨ་ཞང་སི་ཊུ་ཌི་ཡོ་ལ་ like, share and subscribe ཡིན་གཅིག་མིན་གཅིག་ཨ་ནི་ཚང་མ་ཨ་ནི་ད་རིང་ཨ་ནི་ཨ་ཞང་སི་ཊུ་ཌི་ཡོ་ལ་ཨ་ནི་གོ་སྐབས་སྤྲད་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། Thank you ཆུ་བོ། Take care, bye bye. ཨོ་རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་ག་འདྲ་བྱུང་སོང་། ཨ་ནི་ལྷ་གོས་ཁོ་རང་གི་ཨེག་བི་རི་ཡ་ནི་དཔེ་ཞིམ་མདོག་བཟོས་སོང་། ད་ང་འགྲོ་ཡིན་ན་རང་གི་བརྙན་ཐུང་འདི་ལྟ་བ་དང་ལམ་སང་ཁ་ནང་ཆུ་འཁོར་ལེ་ཟེར། ཨ་ནི་རྣམ་པ་ཚོས་ཁོ་རང་གི་རེ་སི་པི་དེ་ཡིན་གཅིག་མིན་གཅིག་ཨ་ནི་འདུག་སེ་བཟོ་རོགས་གནང་ལབ་ལབ་ཡིན། ཨ་ནི་འདི་དང་མཉམ་དུ་ལྷ་གོས་ལགས་ཁོ་རང་གི་ཨ་ནི་ཉེ་ཆར་ཡུ་ཊུབ་ཅེ་ནལ་གསར་པ་ཞིག་ཁ་ཕྱེ་ཡོད་ར། ཨ་ནི་ཁོ་རང་གི་འདུག་སེ་བརྙན་ཐུང་བཟོ་གི་ཡོད་རེད། ཨ་ནི་ལྷ་གོས་ལགས་ཁོ་རང་གི་ཨ་ནི་ཡུ་ཊུབ་ཅེ་ནལ་དེ་ལ་ཡ་སབ་སི་ཀ་རའིབ་བྱེད་ཆེད་དུ་ང་རང་གི་དེ་འོག་དེ་ལ་ཡ་ཁོ་རང་གི་ཨ་ནི་ཡུ་ཊུབ་ཅེ་ནལ་དེ་ལིང་ཀི་སྤྲད་བཞག་གི། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་གི་ཅེ་ནལ་དེ་ལ་ཡ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ལབ་ཡིན། ཨ་ནི་ང་ཚོ་ད་ལྟ་སྤུ་སྡོད་ཁང་གི་འོག་དེ་ལ་ཡ་ཨ་ནི་སྤུ་ཁ་ཤས་ཅིག་ཨ་ད་ཝོ་ལི་བོལ་རྩེ་བསྡད་འདུག་ར། ངས་རྣམ་པ་ཚོར་ཏོག་ཙམ་ཅིག་བསྟན་སོང་། ཨ་ནི་ད་ད་ལྟ་འོག་ལ་ཡ་ཁོང་ཚོ་རྩེད་མོ་རྩེ་དེ་ཉིད་དེ་ཚོ་ལུང་པ་འདི་འདི་རེད། ཨ་ད་ཀེམ་བོ་ཌི་ཡ་ནས་རེད། ཨ་ནི་ད་འདུག་སེ་བརྙན་ཐུང་འདི་དེ་ལ་ཡ་མཚམས་བཞག་གི། རྣམ་པ་ཚོས་ཀྱི་ངའི་ཁ་ལག་བཟོ་ཡ་གི་བརྙན་ཐུང་འདི་མུ་མཐུད་ནས་ཨ་ནི་འདུག་སེ་གཟིགས་རོགས་གནང་ལབ་ནས་ལབ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་ང་གཉིས་གཉིས་ཀྱིས་བཟོས་བཞག་པའི་བརྙན་ཐུང་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་ཡ་གི་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་གཉིས་གཉིས་ཀྱིས་བརྙན་ཐུང་བཟོས་བཞག་རྒྱུ་འདི་མང་ཆེ་འགྲོ་ཅིག་ཨ་ནི་བོད་སྐད་ནང་ལ་བཟོ་གི་ཡོད། གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་བཟོ་རྒྱུ་དེ་ཚོ་ཡག་པོ་མཐོང་བ་ཡིན་ན་འདིའི་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་དུང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡོད། བཟོ་ཡ་གི་འཆར་གཞི་ཡོད། རྣམ་པ་ཚོས་ཡིན་གཅིག་མིན་གཅིག་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་འདི་ཡིན་གཅིག་མིན་གཅིག་ཅིག་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་རྗེས་མ་གི་བརྙན་ཐུང་འདི་ལ་ཡ་མཇལ་ཡོང་།